ཨ་པ་ལེ། ཨ་པུ། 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 ཨ་ཀོ། ཨེ་ལེ་ཀོ། अभी हाय बोलो। हाय। बेरा है। ཀེ། འདི་སྤུ་གུ་གཉིས་དེ་བར་ཞོན་ནས། ཨའི་མར། དེ་རིང་ཁོ་ཚོ་ནང་ལ་ཆུ་འཐེན་ཡ་ད་ཆུ། ཆབ་ཁང་རྒྱག་ས་མ་ད་ཆུ་འཐེན་ཡ་དེ་རེད། མང་པོ་ཆར་པ་རྒྱག་ལ་ས་རྣམ་པ་ཡིན་འདོད་དུ་ཇེ་སི་བི་ལག་བྱིན་མེད་ལོ། ཨ་ནི་ངས་ཨེ་ཇི་སན་རྒྱག་འདོད་ན་དེ་རེད་ཨེ་ཇི་སན། ले लिया। ले लिया। ले लिया बका। ཨུ་ཚུགས་རྒྱན་གོ་ཁྲིད་སྤྲོད་དེ་ད་ཁོ་ལས་ཀ་བྱེད་འོང་མ་རེད་དོ། ས་ཆེན་པོ། ཇེ་སི་བི་རེད་ས། ཨེ་བེ་ག་ད་ག་ཇུས་ཁྱེར་ལེ་ཨ་པུ། ཨ་པུ། ཨ་དེ་མ་གོས་ན་བ་འདི་ད་ག་ཨ་ལེ་འུར་གི། ཇ་ན་ནི་བ་འདི་ད་ག་ཅོག་ལེ་ཊི་བ་འདི་ད་ག་ཨ་ལེ་ཅོག་ལེ་ཊི་ད་ག་བ་འདི་བ་འདི། བ་འདི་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 བ་འདི། ས་ག་ཨེ་དེ་ཇ་ན་ནི་ག་ཨ་རེ་ཇ་ན་ནི་ག་ཕ་སི། ཁོ་སང་གལ་དེ། ལེ་བ་ཀུར་ཀུར་ཨི་དེ་ཨི་དེ་ཀུར། ཧམ་གོ་གི། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་དེ་སླེབས་དུས་ཡོད་ང་། ང་ཚོ་ཀོ་ལི་གལ་གྱི་ད་ལྟ་རྒྱ་གར་མི་ཚང་སྐྱོ་བོ། ངས་སྔོན་མ་ནས་རོགས་པ་བྱེད་བསྡད་ཡོད་ར། ཁོ་རང་པ་ཕ་ཅིག་ཡོད་རེད། ནང་མི་ཅིག་ཡོད་ར། ནང་མི་དེ་པ་ཕ་ཁོ་རང་ཤུ་གར་ན་ཚ་རྐྱེན་གྱིས་ལག་པ་དང་རྐང་པ། རྐང་པ་གཉིས་ཆ་བྱས་མཛུ་གུ་མང་པོ་ཞིག་ཐུབ་ས་རེད། ཨ་ནི་འདི་ག་ལ་སྤུ་གུ་ཆུང་ཆུང་ཞིག་ལྔ་བྱས་ཨ་མ་རྒན་གོག་འགྲོ་ཅིག་ཡོད་སྐྱེ་དམན། འདི་ཁོའི་ནང་གོ་པའི་ཞིང་ཁའི་ནང་ལ་པའི་རྒྱ་གར་དང་སྒང་དང་འབྲེལ་བ་ཁོ་རང་མེད། སྒང་ཐག་རིང་པོ་ཆེ་རུ། ཨ་ནི་ཁོ་རང་ཚོའི་ཤིང་ནགས་འཁྲིས་དེ་ལ་ནི་ཞིང་ཁ་ནང་ལ་འདི་ཁང་པ་འགྲོ་ཡོད་ར། དེ་ལ་ངས་སྔོན་མ་རོགས་པ་བྱེད་བསྡད་ཀྱི་ཡོད། ཨ་ནི་ན་ནིང་ལོ་ང་ལ་ངའི་སབ་སི་ཀ་རའི་བར་ཅིག་གིས་ཨ་ནི་ཁོང་ཚོ་ལ་ཆབ་ཁང་ཞིག་རྒྱག་རོགས་བྱེད་ལབ་ནས། ཨ་ནི་ང་པ་རུ་དུས་ཚོད་མ་ཁོམ་བྱས་ར། ཨ་ནི་ཚོང་རྒྱག་འགྲོ་འགྲོ་ད་ག་ལ་སྐབས་མཚམས་དུས་ཚོད་སྐབས་མཚམས་ཁེལ་བྱས་ཨ་ནི་དུས་ཚོད་ཁོམ་མ་སོང་། ཨ་ནི་ད་ལོ་ད་དུས་ཚོད་དེ་སྟོང་པ་ཡོད་དུས་ཨ་ནི་ངས་ཁོ་རང་སབ་སི་ཀ་རའི་བར་དང་འབྲེལ་བ་བྱེད་བྱས་ར། ཨ་ནི་ཆབ་ཁང་རྒྱག་ཡ་ཁ་སང་ཟླ་བ་གསུམ་སྔོན་ནས་ངས་འགོ་བཙུགས། ཆབ་ཁང་རྒྱག་ཡ་ཝེ་སི་ཊརན་ཨིན་ཌི་ཡན་བྱས། ཨ་ནི་ཤ་ཝར་བྱས། ད་ནང་ལོགས་ལ་ཊའིལ་སི་བཏིང་བྱས་ཡག་པོ་དཔེ་བཟོས་རེད། ཁང་པ་དེ་ཨ་ཊེཆ་བྱས་ནས་རང་རྒན་པོ་མི་ནད་པ་དེ་ཁོ་རང་ལ་སྙིང་རྗེ། ཆབ་ཁང་འགྲོ་ཡ་དང་ཕྱི་ལོགས་འགྲོ་ཡ་ཨེ་འདྲས་ཀྱི་དཀའ་ངལ་དཔེ་ཡོད་རོ། ཨ་ནི་འདི་གཡས་གཡོན་ལ་སེམས་ཅན་ཡོད་ཡོད་རེད། གླང་ཆེན་དང་ཨེ་འདྲས་ཕྱིན་རོ། ཨ་ནི་ཆབ་ཁང་རྒྱག་ཡ་འགོ་བཙུགས་བྱས་ཞག་མ་10་15་འགྲོ་དུས་ད་རྗེས་ལ་ཨ་ནི་ནང་མི་དེ་གི་པ་ཕ་ནད་པ་དེ་ཁོ་རང་དཀྱིལ་མ་ལ་ཤུ་གར་མཐོ་པོ་འགྲོ་ཆགས་བྱས་ཨེ་འདྲས་ཕྱིན་གྲོངས། ཞོལ་སྔ་པོ་ཚོད་སྔ་པོ་ནས་གྲོངས་བྱས་ང་ཕོན་སླེབས་ཕྱིར་རོ། ཨ་འདི་རྗེས་ལ་ང་ཆབ་ཁང་གི་དེ་ཚོ་ཨབ་ཌེ་ཊི་འགྲོ་བྱས་ར་མ་སོང་། ཨ་ནི་ཅིག་མི་ནང་མི་གྲོངས་བྱེད་དུས་དེ་ཕར་འགྲོ་རྒྱག་བྱས་ནས་བདེ་པོ་ཟེར་མི་འདུག་ཨ་ནི་འདུག་བྱས་འདུག་བྱས་ཨ་ནི་པ་རུ་ལ་ཨ་ནི་བརྙན་ཐུང་འདི་ཤར་རྒྱག་མེད་རོ། ཨ་ནི་འདི་རྗེས་ལ་ཨ་ནི་ལས་ཀ་དེ་མུ་མཐུད་འགྲོ་བསྡད་ཡོད་རེད། ཆབ་ཁང་འདི་ལས་ཀ་དེ་ཚོ་མུ་མཐུད་འགྲོ་བསྡད་ཡོད་རེད། ཆབ་ཁང་རྒྱག་དགོས་རོ། ཆབ་ཁང་རྒྱག་བྱས་ཕན་ཆད་ད་ཆབ་ཁང་ལས་ཀ་པོ་ཚར་སོང་འདུག་བྱས་རོ། འདི་རེད། ཨ་ནི་ཆབ་ཁང་འདི་ལས་ཀ་ཆབ་ཁང་ལས་ཀ་ཚང་མ་ཚར་ས་ཡིན་རོ། ཆབ་ཁང་ཡག་ཐག་ཆོད་ཆགས་སོང་། ཆབ་ཁང་འདི་དོ། འདི་སྔོན་པོ་ཞིག་དོ། འདི་ཆབ་ཁང་ཁོ་རང་ཚོ་སྔོན་མ་འདི་སུ་ཇོ་ཁང་པ་འདི་པུ་ར་ངས་བརྒྱབ་ནས་ཡིན་ལོ་རོ། ད་ལོ་འདི་ཆབ་ཁང་ཁོ་རང་ཚོ་ཁང་པ་ནང་ལོགས་འཛུལ་ས་ཡོད་རྒྱུ། ཨེ་ཊེཆ་རོ། ནང་ལོགས་འཛུལ་ཨེ་ཊེཆ་བྱས་ཚང་མ་དགའ་རོ་རེད། སེན་ཊེག་སི་གཉིས་བྱས་ཏེ་ཁོང་ཚོ་ལ་ཆུ་དཀའ་ངལ་དཔེ་ཡོད། ཆུ་འདི་ས་འདི་བ་བ་གང་བོ་ཞིག་ད་འོ་དེ་ནས་ཆུ་ཁོང་ཚོ་ནང་མི་དེ་ཚོ་ལེན་སྤུ་གུ་དེ་ཚང་མ་ཆུ་འོར་གུར་ཟ་ཆུ་བཏུང་ཆུ་ད་དེ་ལ་ཅིག་འཇུ་རེ་སྤྲོད་ད་ག་རེ་ཡིན་ན་ཆུ་ས་ཐག་རིང་པོ་ཞུས་ལེན་འོ་ར། ཆུ་དཀའ་ངལ་དཔེ་ཡོད་རེད། ད་ཆབ་ཁང་ཡག་པོ་ཞུས་རྒྱག་དུས་ད་ཁོང་ཚོ་ལ་ཆུ་དཀའ་ངལ་མེད་ཆགས་འདུག་སྙིང་རྗེ། ཆབ་ཁང་ཤ་ཝར་ད་གསང་སྤྱོད་ཝེ་སི་ཊརན་ཡིན་ན་ཆུ་འབེལ་དགོས་འདུག་དེ་ཕྱིར་ད་ཁོང་ཚོ་ལ་ཆུ་མི་འདུག་བསམ་ནས་ད་རོ། ད་ལྟ་ཁབ་སུ་རི་ང་རོ་འདི་འཁྲིས་ལ་ད་ལྟ་དེའི་སྒང་ལ་པོམ་སེཊ་ཡོད། རྒྱ་གར་པོམ་སེཊ། འོ་དེ་ནས་ཨ་ནི་ཆུ་ཁོ་ཚོ་ལ་སློང་ཡོད་པ། ལོ་གཅིག་རིང་ཁོ་ཚོ་ལ་ཆུ་སྤྲད་རོགས་བྱེད། ཨ་ནི་ཟླ་བ་ཟླ་བ་ང་ཚོའི་གླ་ཆ་སྤྲད་དགོས་ལབ་པ། ཆུ་རིན་པ་སྤྲད་དགོས་ལབ་པ། ཁོ་རང་གིས་རྒྱ་གར་དེ་ཡག་པོ་དེ་ཡིན་འོང་ལབ་པ། ད་ང་ཡ་ཡིན་ནི་ཆུ་JCB ས་འཁྲུ་རོ་ཊེམ་པོ་རི་ཆུ་པའིབ་འདུག་འཐེན་ཡིན་པ། ཆུ་པའིབ་འདུག་ས་ཕར་བ་ནི་འདུག་འཐེན་བྱེད་རོ། འདི་ཏྲེན་ནས་སེན་ཊེགས་དེ་ལ་འདུག་ཀ་ནེག་ཤན་སྤྲད་འོ་བསམ་སོང་། ལོ་གཅིག་རིང་ད་ཁོ་ཚོ་ལ་གླ་ཆ་སྤྲད་འོ་ལབ་པ། ལོ་གཅིག་རྗེས་ལ་ནི་དེ་ལ་ང་ཚོ་ཀ་ཝེ་རི་ཆུ་དེ་སླེབས་ས་རེད་རོ། མགྱོགས་པོ་སླེབས་ལོས་དོ། ང་ཚོ་གཞིས་ཆགས་ནང་ལ་ཧ་གོ་ར་ཀ་ཝེ་རི་ཆུ་ཅིག་ད་ཚོ་ནལ་ཀ་བཙུགས་ས་འདི་འགྲོ་དེ་ལ་ཁོ་ཚོ་ནང་མི་བཙུགས་བཞེས་རོ། མགྱོགས་པོ་སླེབས་རེད་བསམ་གི་འདུག་ལོ་གཅིག་ནང་སླེབས་ལོས་རྒྱ་གར་ཚོ། དེ་ཕྱིན་ལོ་གཅིག་རིང་ཁོ་ཚོ་ལ་ཆུ་འདུག་སྤྲད་ཕྱིན་པ། འདུག་ཕྱིན་ཞོལ་སྔ་བོ་དེ་རིང་རྐང་བཙུགས་ནས་ཞོལ་སྔ་བོ་ཤུ་ལེན་པ་ཡ། ཚོས་8་ཆ་གང་ལེན་ཡིན། JCB རྐུབ་འགྲོ་ཡིན་རོ། རྒྱུག་ཤད་ཡག་པོ་བཤད་རམ་སྟོང་པ། ག་ཆེ་རམ་ག་ཆེ་འདི་དཀའ་ལས་པས་དེ་JCB དེ་རོ། མ་རག་ཆེ་རོ། འདི་ལས་ཀ་ཞོལ་སྔ་བོ་གཅིག་འགྲོ་ས་ན་ནི་ས་ཡི་གཞན་པ་གཅིག་གཅིག་འགྲོ་ཆེ་ན་ནི་རག་མི་འདུག་ད་ནས་ད་ཁོ་རང་ཞོལ་སྔ་བོ་འགྲོ་ཆེ་ཁོ་རང་མི་འབྲེལ་བ་ཆེ་ཆེ་ད་ད་དེ་ཚོད་10་ཆགས་ནས་ད་གི་ལས་ཀ་འགོ་བཙུགས་ཡིན་རོ། ད་ལས་ཀ་བྱེད་བསྡད་ཡོད་རེད་ཁོ་ཚོ། ད་དེ་ཆུ་པའིབ་ལེན་དེ་དེ་རིང་ཆུ་ལེན་དེ་འཐེན་ཐུབ་ན་ཨ་ནི་ཕལ་ཆེར་དེའི་ནང་ལས་ཀ་ཚང་མ་ཚར་བ་རེད་ཡིན་རོ། དེ་མ་ཚར་བ་དེ་ཅིག་ལས་ཀ་ཚར་མི་མ་ཚར་བ་བདེ་བོ་མི་འདུག་དེ་ལས་ཀ་ཀམ་པི་ལིཊ་ཚར་ན་ཨ་ནི་དེ་རྗེས་ལ་ང་ལས་ཀ་གཞན་མང་པོ་ཡོད་རོ། ཕྱི་ལོགས་ཅིག་འགྲོ་དགོས་ཡོད། འོ་དེ་བྱས་ནས་དེ་མགྱོགས་པོ་ཚར་ཡ་ཆེད་དོན་ད་དེ་རིང་ཤུགས་རྒྱག་གི་ཡོད་ང་ཚོ། ངས་འདུག་བྱས་ཆ་ལ་རོ། དེ་ངས་ཆབ་ཁང་ནང་ལོགས་ག་འདི་ཆགས་འདུག་ཨ་ནི་ངས་བསྟན་འོ་ར། ནང་ལོགས་ཡག་པོ་ཆགས་ཡོད། ཨ་ནི་འདུག་བྱས་ཏེ་ཆབ་ཁང་ད་ལྟ་འདི་འདུག་སེན་ཊེགས་གཅིག་དེ་འདུག་དཀར་པོ་ཞིག་ལི་ཊར་750 500་བཞག་ཡིན། འདུག་བྱས་དེ་ལས་ཀ་བྱེད་དེ་འདུག་ཁོ་རང་བཟའ་ཚང་ཞིག་འདུག་འདི་ཁོ་རང་འདི་རེད། ད་ལྟ་སྤོ་བོ་ཞིག་གྲོངས་སོང་། ད་རྐང་པ་མེད་ད་ལྟ་ནད་པ་འདི། ཁོ་རང་གི་ཅོ་ཅོ་རེད། དེའི་ཕ་ཆུ་ཟེར་དེ་ནང་ཅུན་ཅི་ཤོར། དེ་ཡིས་ངའི་རོགས་པ་ཕྱིར་ནས་ཡིན་ནོ། ཁོ་ཚོར་ཁང་པ་རྒྱག་དུས་ཁོ་རང་གི་བཟའ་ཚང་ཡིན་ལ་རོ། ད་ཁོ་རང་ད་དེ་གི་ནང་མི་དེ་ཁོ་བའི་སྤུན་ཀྱག་ཆུང་བའི་གྲོངས་རོ། ད་ནང་མི་དེ་ཁོ་ཚོ་རོགས་པ་འགྲོ་བྱེད་ཆ་ལ་རོགས་པ་འགྲོ་བྱེད་རོ། ཨ་ནི་ངས་ཁྱོད་རང་ཁོ་ཚོ་ལ་ད་སྤོ་བོ་དེ་གྲོངས་ཟེར་དུས་ཁྱོད་རང་དེ་ལ་ནང་མི་ཚོ་ལ་རོགས་པ་བྱེད་བོར་ད་ལན་ཁྱོད་རང་རོ། ཨ་ནི་ངས་ཁོ་རང་ཚོ་ཡི་རོགས་པ་བྱེད་ཀྱི་ཡོད་ལས་ཁོ་རང་བཟའ་ཚང་ཡིན་རོ། འདུག་བྱས་ངས་ཆུ་ཁྱོད་རང་ཚོ་ཡི་བེད་སྤྱོད་བྱས་ན་ཁོ་ཚོ་ཡི་ཆུ་ཐར་མོ་གླེང་གོ་ར། ད་ངས་ཆུ་ལ་བེད་སྤྱོད་བྱས་ན་འགྲིག་ལས། དེ་ལ་ངས་སེན་ཊེགས་ལི་ཊར་1000་བྱས་ཤིག་ད་ལྟ་སླེབས་ཡོད། དེ་ལ་བཞག་ཡིན་པ་ལི་ཊར་1000་བྱས་ཅིག་དེ་བྱས་ཁོ་རང་ཚོ་ཕྱི་ལོགས་ལ་ཇུ་ཊ་སྤྲོད་དེ་ཚོ་ཕྱི་ལོགས་བྱས། ཁོ་རང་ཚོ་ཡང་ཅིག་ནང་ལོགས་ལ་ཆབ་ཁང་རྒྱག་ན་ཡང་ཅིག་ཇུ་ཊ་སྤྲོད་ད། ཨ་ནི་དུག་ལོག་སྤྲོད་ད་ནང་ལོགས་ཀྱི་གོམས་གཤིས་མི་འདུག་ཁོང་ཚོ་སྤྲོད་ཡས་བྱེད་ར། ང་ཚོ་ད་བོད་པ་ཚོ་དེ་ནང་ལོགས་སྤྲོད་གོ་ར། ཨ་ནི་ཁོང་ཚོ་ནང་ལོགས་སྤྲོད་ཡས་ཀྱི་གོམས་གཤིས་བྱེད་ར་མི་འདུག་ད་ཕྱི་ལོགས་ལ་ཊེང་ཀི་བཙུགས་ཐུབ་ན་ཡག་པོ་ཡོང་ས་རེད། ཁོ་རང་ཚོ་ལ་སོ་ཨ་ནི་ངས་དེ་བཙུགས་འོ་ལེ། ཁོ་རང་ཚོས་ད་དེ་ནི་པ་JCB་འགྲོ་གི་མི་འདུག་དེ་བཞིན་ངས་ཁོ་རང་ཚོ་དྲིས་ལས་མ་ཁོ་རང་གིས་དེ་ནི་དེ་པ་དེ་དྲིས་ན་མང་པོ་དེ་མེད། དེ་པ་ཏིས་དྲིས་ཨ་ནི་པའིབ་བླུགས་ལ་བ་ཕ་ནང་ག་སྟེ། འདུག་བྱས་JCB་དེ་དེ་ལས་ཀ་བྱེད་དེ་ཡོད་རེད། དེ་ཁོ་རང་ཚོ་སྤོ་བོ་གྲོངས་མཁན་གྱི་ཝིལ་ཅེར་བྱས་འོ་དེ་འཁོར་ལོ་ལྐོག་ཟ་ཞིག་ཁོང་ཚོ་སྤུ་གུ་དེ་ཚོ། སྤུ་གུ་དེ་ཚུར་པོ་དེ་སྤུ་གུ་ལྔ་སུ་རོ་ཨིན་དེ་ཚུར་པོ། སློབ་གྲྭ་ལ་རོ། རྒྱུ་ག་ཚོད་ལབ་ན་ཉན་མི་འདུག་ད་དེ་རིང་སང་ད་ཉི་མ་ཁ་ཤས་ཆུ་ཊི་རེད་དོ་ཁོང་ཚོ། ཁ་སང་ངེད་ལ་སློབ་གྲྭ་ལ་དགེ་རྒན་ཕ་ནས་སླེབས་རོགས་ཁོང་ཚོས་དེ་ནས་ཤིང་ནགས་ནང་ཡར་བྲོས་འགྲོ་འདུག་ཚང་མ་སྤུ་གུ་ལྔ་ཆ། ཨེ་ཇོ། ཨ་ནི་མི་སི་རི་ལེགས་དོ། དགེ་རྒན་སླེབས་ན་བྲོས་རྐྱང་རེད་ཟེར། སློབ་གྲྭ་འགྲོ་རུ་ཕྱིན་མི་འདུག་ཨ་ནི་ངས་ཁོང་ཚོ་ལ་སློབ་གྲྭ་རྒྱུས་ལེན་པ་ངས་རྗེས་ལ་རྔན་པ་སྤྲད་འོ་ལེན་པ། ད་ལྟ་ད་ཁོང་ཚོས་ཉི་མ་ག་ཚོད་རེད་ཟླ་བ་གཅིག་ཆུ་ཊི་ཡིན་ཟེར་ཕན་ཆད། ཨེ་འདྲ་ཞིག་སྤུ་གུ་གཅིག་གཅིག་ཚུགས་པ་ནི་ཧ་ཅང་བ་བ་རེད། ཨེ་འདྲ་ད་དེ། ཨེ་ལ། ཀྲུང་ཧྭ་ཞིག་འདུག་ཀྲུང་ཧྭ་གི་མདོག་ཞིག་འདི་གང་། ཨ་ཚ་ཚ། སྤུ་གུ་དེ། དེ། ཀྲུང་ཧྭ། ཨ་དེ་ར། འོན་ཏེ། ཧ། ཀྲུང་ཧྭ་ཙང་ས་དེ་ཤིང་གི་བམ་བུ་གི་གང་དེ་ཉན་པ་བཟོས་ཤིག་དེ་བམ་བུ་གི་གང་དེ་ཉན་པ་བཟོས་ཤིག་རྐང་པ་བཞག་ས། ཨེ་ཙེ་བ་ཙང་ས་གི་གློག་ཡོད་ན་དང་པོ་དེ་ནི། इसमें लाइट है? लाइट ಇಲ್ಲ? ಐತೆ ಸ್ವಲ್ಪ ಜಾಸ್ತಿ. Current, current है? གློག་ཡོད་ལ་སྐད་དེ་ལག་པ་འཆང་ཡ་ཞེས་ཧེ། ནི་ཆེད་དུ། ಆಮೇಲೆ ಆ ಕಡೆ ಹೋಗ್ಬೇಕು ನಮ್ಮ ಕಂಡ್ರ ಯಾವ ವಿಷಯ ಮೇಡ ಜಾಯ್. ಓ, ಇಲ್ಲಿ, ಇಲ್ಲಿ, ಇಲ್ಲಿ ಜಾಗ ಇದೆ. གློག་ཡོད་ལ་ཟེར་བཞིན། ಸ್ವಲ್ಪ ಸೈಡ್ ಹೋಗೋ ನೀವು ಎಲ್ಲ. ಹೋಯ್ತೀರಾ? हाँ। आगे रहे ना। ಹತ್ತಿರ ಲೈಟ್ ಇಲ್ಲ. ಐತೆ. ཤེས་ཀྱི་སྤུ་གུ་དེ་གློག་ཡོད་ལུགས་དང་ང་ཕར་འགྲོ་སོང་། སོ་ལར་གྱི་ཅི་རེད། གློག་ཤུགས་ཆེན་པོ་ཡོད་ན། ཁེ་ལེ་ཁེ་ལེ། གང་ལ་ཡོད་ལུགས་ཟེར། ཨེས། ನಂಬಿ ಹೋಗ್ತೀರಾ? ಅಲ್ಲಿ ತಗೋ ಇದು. ಹಾಂ, ಅಲ್ಲಿ, ಹಾಂ, ಅಷ್ಟೇ ತಗೋ, ನಮ್ಮ ಹೋಗ್ತೀವಿ. ಹಾಂ. ಹಾಂ, ಸರಿ, ಕೂತ್ಕೋ. ಎಲ್ಲ ಇಲ್ಲಿ ಬಾ, ಇಲ್ಲಿ ಕೂತ್ಕೋ. ಹಾಂ, ನೀವು ಇಲ್ಲಿ ಕೂತ್ಕೋ. ಹಾಂ, ಬರಬೇಡ. ಸರಿ, ನಮ್ಮ ಜೊತೆಲೆ ನೀವು ಹೋಗ್ತೀರಾ? ಹಾಂ, འདི་ནས་འཛེགས་འོང་ངེ་ད། ཨོ་ཧོ། ངན་པ་ཡོད་ཟེར་ཤི་ཟེར། ཡོད་དེ་ར། ག་རེ་འདི། ཧ། ཧ། ಡೌನ್ ಏನು? ಡೌನ್. ಬರಬೇಡ ಎಲ್ಲ. ཀེ། བམ་བུ་ཀེ་ལི་ཡེ་ཐ་བུ་ཐུ། པུ་པུ་རེ་ཛའུ། ཨཡོ་བ། ཀེ། སིང་ཚུ་དམ་ཤི། ལིང་ལི་ཡེ་ཐ་བུ་ཐུ། ཤེས་ན་སོ་ཤི། ಕೂತ್ಕೋ, ಹಾಂ, ಇಲ್ಲಿ ಬರಬೇಡ ಯಾರು. हाँ, सब लोग कूदो फर्स्ट। དེ་ཛ་སེ་དེ་ག་ལིང་ལི་ཡེ་དོན། ཤིང་གཅིག་དང་བམ་བུ་གཅིག་ནོ་ར་ལེ། ཨུ་དེ་ཀྲུང་ང་། པགས་པ་རུ་ངེ་པགས་པ་ལ་གླང་ཆེན་རུ་ནི་དེ་སེ་ཟེར། ཨ་ཕ་ཀེ། ཨོ་དེ་ཤུ་སུ་ཤུ། རྒྱ་གར་པགས་པ་རུ་ནི་དེ་ཁྱིམ་ཐོག་དེ་སེ་དེ། ཨ་ཧ་ཧ། ག་རེ་འདི། ཨ་པ་ལེ། ಎಲ್ಲ ಬರ್ತೀರಾ? ಇಲ್ಲ, ಬೇಡ ಬೋ. ಹಾಂ. ཨོ། ཁོང་ཚོ་ད་ཉག་སྨན་འདི་འདི་གར་ཟ་ཡ་ད་ཀུན་སྤྱོད་སོང་། ཉམས་པ་ཡོད་ཙག་ཅུན་ཅི་དེ་འདི་ད་ཏན་ཏན་རེད། ཤིང་ཏོག་ག་ལ་ལྷག་པོ་མེད་ནས་འདི་ཟ་འགྲོ། བུ་མོ་གཏེར་ཁ་འདི་ཟ་འགྲོ། ಕೂತ್ಕೋ ಅಲ್ಲಿ. ಎಲ್ಲಿ ಬರ್ತೀರಾ ಇಲ್ಲಿ? ಓಹೋ. ಎಲ್ಲ ಜನ ಇಲ್ಲಿ ಕೂತ್ ತುಡ್ತಾನಿ. ಓಹೋ. ಓಹೋ. ಅಲ್ಲಿನವರು, ಅಯ್ಯೋ, ಎಲ್ಲನವರು. ಸಾರಿ. बोलो, अभी हाय बोलो। हाय। ಖುಷಿ? हाँ। ಸೂಪರ್. हाँ। ಜಾಸ್ತಿ ಖುಷಿ ಆಯ್ತಾ? हाँ। ಜ್ಯೂಸ್ ಕುಡಿಯಿತು, ಕೊಟ್ಟಾಯ್ತು, ನಮ್ಮ. ಇವ್ರಿಗತ್ತೆ ಶಿವನ್ದು ಗೊಂಬೆ ಅಂತ ಹಾಕ್ಕೊಡ್ಬೇಕು. ಶಿವನ್ ಗೊಂಬೆ. हाँ। ಏನು ಶಿವನ್ ಗೊಂಬೆ? ಗೊಂಬೆ. हाँ। ಗೊಂಬೆ ಬಂದ ಇದೆ ಅಣ್ಣ. ಗೊತ್ತು, ಗೊಂಬೆ ಇದೆ, ಹುಡುಗಿಗೆ ಬೇಕಾ ಅಣ್ಣ? ಉರಿ ಅಲ್ಲಿ ಮೇರೆ ಗೊಂಬೆ ಇಲ್ಲಣ್ಣ. ಎಂತ ರೇಜ್ ಲೈವ್ ಸಂಸ್. ಶಿವ ಶಿವ ಅಂತದಲ್ಲೊಂದು ಗೊಂಬೆ. ಶಿವ ಶಿವ ಅಂತದಲ್ಲೊಂದು ಗೊಂಬೆ. ಶಿವ ಶಿವ ಅಂತ ಗೊಂಬೆ. हाँ। ད་ག་ཧ་མ་སོང་ཁོ། ནས་འདི་རེད་ད་འདུག་བྱས། དེ་ལ་དེ་དེ་ཀྲུང་གོ། ཀྱིའུ་ཤི་ཤི་གལ་དེ། ཆ་བ་རྒྱ་ན་ཉག་སྨེ་སེ། ཧེ་ན། རེད་ཡ། हाँ। ಅಲ್ಲಿ। ནམ་འོ་དེ་ར། ಕೂತ್ಕೋ ಇಲ್ಲಿ ನೀವು. ನಾವು ಬರ್ತೀವಿ. ಹಾಂ? ನಾವು ಬರ್ತೀವಿ. ನಮ್ದು ಹತ್ತಿರ ನೀವು ಜನ ಒಂದೇ ಒಂದೇ ಬಾ, ಹಾಂ? ನಾನು ಬರ್ತೀನಿ. ಇದಕ್ಕೆ ತಗೋ, ಇದ್ರ, ಹಾಂ, ಎತ್ಕೋ, ಹಾಂ? ಫಸ್ಟ್ ನಮ್ದು ಐತಿ ಸ್ವಲ್ಪ. ಆಗ. ಆಮೇಲೆ ಒಂದೇ ಒಂದೇ ಜನ. ಆಗ ನನ್ನದು. ಒಂದೇ ಒಂದೇ. ಆಗ ನನ್ನದು. ཅིག་ཅིག་ཅིག་ཕ་གུ་ལེ་བའོ་ཤམ་གོ་གོ། ಹಾಂ, ಕೂರೋ ಇಲ್ಲಿ. ಹಾಂ, ನೋಡ್ತೀರಾ? ಹಾಂ, ಅಲ್ಲಿ ಈ ಥರ ಬೇಕು. ಹಾಂ, ಅಷ್ಟೇ. ಹಾಂ. ನಮ್ಮ ಕೈ ಕೊಡ್ಬೇಕು. ಹಾಂ. ಅದೇ. ಹಾಂ. ಸರಿ ಬಾ. ಹಾಂ? ಬರ್ತಾರಾ ಯಾರು? ನಾನು ಇಂದ್ರೋಡಲ್ಲಿ. ཨ་པོ་ཀ། ད་ཇོ་ག་ལ་ཁོང་ཚོས་ཕ་ཁོ་ཚོས་ཉན་པ་པས། ཨ་རུ་ཀེ་ར་ཨིན་དྲ་ནི་ནོ། བུ་མོ་དེ་तेरे को दीदी। ཁོང་ཚོ་ལ་འོ་དེ་ཁྱད་ཆོས་དཔེ་ཡོད་ད། ཤིང་སྡོང་འདི་ག་ལ་འཛེག་པ་ཤིང་དཔེ་ཉིན་པར་ད་ཁོང་ཚོ། ད་བུ་མོ་तेरे को दीदी ནས་ཨིན་དུ་ཤིང་སྡོང་རྩེ་ག་ལ་འཛེག་འདུག་ཨོ་འཇམ་མར་འདུག་ཨོ། བ་བ་བ་བེ་ར་ཨེ། ཀེ། ཨིན་དུ་ཉིན་པར་རུ་ཆུང་ཀུ། བེ་ར་ཨ་ཀུ་བ། ཨ་ཀའི་ཀུ། བ་ཨ། ཨོ་ཧོ་ཨ་མི་ལོ་ནི་ཆི། ད་ཆུ་པའིབ་པུ་ར། འདི་ནས་ག་རི་སླེབས་ཐུབ་མི་འདུག་ད་ལག་པ་ཁིས་ལས་མ་རྒྱག་སུ་བཏང་། ཆུ་པའིབ་ཆེ་སེན་ཊེག་སི། ལི་ཊར་1000་ཞེ་བ་ཞིག་ཁྱེར་འོང་། པའིབ་དེ་ནས་བླུག་ཡ་ཐག་རེད། ཡ་དེ་པའིབ་བླུག་ཡ་མ་ད། ད་དོ་ཁ་ལག་རང་མོ་ད་ཐག་རིང་རེད། ད་མ་ནི་མ་འགྲོ་རེད་སུམ་མདོ་འགྲོ་ར། ད་དེ་རེད་འདུག་ཤེ། ཨ་ནི། རྒྱ་ཁོ་རང་ཚོ་ཁ་ལག་བཟོས་གོ་ལ་ཟ་དེ་རེད། ཨི་མེ་དེ། ཨ་མ་བཟོས་གོ་མ་རེད་ལེ། ཁོ་ཚོས་ར་གི་མ་དེ་འགྲོ་བཟོས་ཡིན་ཟེར། ཁོ་མ་རེད་ལེ་འབའ་ཐང་དེ་མ་འགྲོ་ཡིན། ཁ་ལག་ཟ་ཨ་ནི་ཡེ་ཅ་ལེ་འགོ་སོབས། ད་དེ་རིང་ངས་འདི་ལས་ཀ་ཚར་ན་ཨ་ནི་ལས་ཀ་ཆེན་པོ་ཞིག་ཚར་ད་ངས། ད་ངས་ཆབ་ཁང་ལས་ཀ་ད་འདི་པུ་ར་ཟླ་བ་གཉིས་ལྷག་འགོར་ཚར། གཉིས་གསུམ་འགོར་གི་ཡོད། ད་ཆབ་ཁང་བྱས། པའིབ་ལེན་འདི་ཆུ་འཐེན། ད་ཁོང་ཚོ་ནང་མི་ལ་ད་དཀའ་ངལ་ཅི་མེད། ད་ཁོ་རང་ཚོ་ཆུ་སྙིང་རྗེ་ཆུ་དེ་འབོད་འབོད་བླུག་བླུག་དེ་ནི་ལིག་རོ། གསང་སྤྱོད་ནང་ལོགས་ཝེ་སི་ཊརན་ཆབ་ཁང་ནང་ལིག་རེད། ཇུ་རེ་ཊོ་ད་དེ་ཁོ་རང་ཚོ་སྤུན་ཀྱག་འདི་ལ་ཡི་ཆུ་དེ་ནས་བེད་སྤྱོད་བྱེད་འགྲིག་ལ་འབའ་ངས་ཁོང་ཚོ། ཁོ་རང་ཚོ་པམ་སེ་འགྲོ་ལ་ནི་ཟླ་བ་ཟླ་བ་གླ་ཆ་སྤྲད་ཕྱིན་ལོ་གཅིག་རིང་ལ། ཟླ་བ་གཅིག་ལ་ཁོ་ཚོ་སྒོར་མོ་1500་དགོས་ཡོད་ལ་སོང་། གོང་བཅག་ཡིན། དང་པོ་དེ་མང་པོ་ལེགས་ཁོང་ཚོས། ལ་སེ། ཉིང་མི་འདུག་1500། ཨ་ལེ་ཨ་ལེ་ས་སི་ཊར་ཊི་མ་རེད། ཁོ་ཚོ་ཉིང་མི་འདུག་1500་ཤོར་སོང་། ད་ཟླ་བ་ལ་ཨང་དུ་སྤྲད་རེད། ད་ཁོ་རང་པའིབ་ལེན་བླུག་མཁན་ད་དེ་རིང་ཕ་ཏ་ཕ་ཏ་ཁོ་ཚོ་ཡི་ཆུ་པའིབ་དེ་བླུག་ལམ་སང་ས་ཧ་ཡང་ཁོ་ཚོ་JCB་ལས་བླུག་རག་མི་འདུག་ཡ། འོ་ཕྱི་ནས་པའིབ་བླུག་མཁན་སྐད་བཏང་བ་ཕ་ཏ་ཕ་ཏ་བྱོན་ཕྱི་ཨ་ནི་ས་ཡི་ཁོ་རང་ཚོ་བཀབ་འགྲོ་ར་མི་ཤིན་གི། མིས་བཀབ་ན་ད་ཉི་མ་ཧབ་ཏ་ནས་འགོར་ས་ར་ཀུན་ཡོད། ས་ཡི་ཏིས་གཏིང་རིང་པོ་མ་ཕི་ཊིང་ཆགས་སུ་བྲུས་རོ། ལས་ཀ་ཤོད་དོ། ཡ་ཡ་འདི་རུ་ད་ད་རེད། ཁོང་ཚོ་དེ་ཧོར་པུར་ཆི་དེ་བཞིན། हाँ। किधर से स्टार्ट करें? इधर से थोड़ा ऊपर बाहर निकाल दो। अंदर। ಇದು ಸ್ವಲ್ಪ ಇದು ಪ್ಲಾಸ್ಟಿಕ್ ಹಾಕು. ಪ್ಲಾಸ್ಟಿಕ್ ಹಾಕೋಬೇಕು. ಹಾಂ, ಆಮೇಲೆ ಅದು ಏನೂ ಇಲ್ಲ, ಇದು ಮೇಲೆ ಇರಲಿ. ಮೇಲೆ. ಇದ್ರಿಂದ ಇತ್ತಾಗ ಈಗ ಹಾಕೋಯ್ತೀನಿ. ಹಾಂ. ऊपर। ད་དེ་བོ་དེ་རེད། དེ་རྒྱབ་ཞིག་ད་འོ་དེ། མི་ཞིག་འདུག་འོ་དེ་ཆུ་རེད། དེ་ནས་སྤྲད་ཕྱིར་དུ། ཆུ་དེ་རྒྱབ་དེ་ནས་དུས་མ་འཐེན་ཡར་ཤར་རྒྱ། འོ་བོ་དེ། ಜಂಪ್ ಮಾರ. ಆಯ್ತಾ ಕೆಲಸ? ಆಯ್ತಾ ಕೆಲಸ ನೀವು? ལི་ཊར་1000་ཆོད་དེ་ཞག་ཆེན་པོ། ད་ཞོགས་ཀས་ནི་དེ། ད་JCB་ལག་ཚགས་སོ། ད་དེ་པའིབ་ལེན་འདི་པུ་དེ་པུ་ར་འཐེན་སོང་། པུ་ར་པའིབ་བླུག་ས་བཀབ་བྱས་ད་ད། འདི་ཚར་སོང་། དེ་ནས་ཚང་མ་ད་JCB་ལོགས་སུ་ག་རེ། འདུག་བྱས། སེན་ཊེག་སི་རེད་དོ། ལི་ཊར་1000་བྱེད་རྒྱུ་ཞིག་འདུག་བྱས། ད་པའིབ་ལེན་འདི་འཐེན་ཨ་ནི་ད་ལྟ་ཡང་ལས་ཀ་ཙར་ཙུར་ནལ་ཀ་ག་རེ་འདུག་ཟེར། སང་ཉིན་ནས་སང་ཉིན་ཡོང་དགོས་ལ་སྐྱ་བ། ད་དེ་ད་ལྟ་མི་སེར་ཨ་མ་དེ་མི་འདུག་གཞན་པ་ཞིག་ལས་ཤི། དེ་བྱས་ད་འདུག་བྱས། དེ་རིང་པོ་འདུག་བྱས་ཚར་སོང་།